བཀྲ་ཤིས་བདེ་ལེགས། ཨ་ནི་ད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངའི་ཐད་གཏོང་ནང་ལ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ། དེ་རིང་ང་དགོང་དྲོ་ད་ང་རང་བསྡད་ས་གི་ས་གནས་འདི་དགོང་དྲོ་ཡི་རེད། ཨ་ནི་ས་གནས་ག་པར་བཞུགས་པའི་གི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ད་ལྟ་ང་ཚོ་ཐད་གཏོང་ལ་ད་ལྟ་མི་ཕེབས་མི་འདུག་ཨ་ནི་ང་ཅིག་ཏོག་ཙམ་ཞིག་སྒུག་གི་ཡིན། སྐར་མ་གཅིག་སྒུག་གི་ཡིན། ཨོ་ད། བཀྲ་ཤིས་བདེ་ལེགས། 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 འཚམས་འདྲི་ཡོད། ཨ་ནི་ངའི་སྐད་གོ་གི་འདུག་ན་སྐུ་མཁྱེན་ཡར་ལ་ཐལ་མོ་ཅིག་སློང་རོགས་གནང་། ད་མི་ཡོང་དང་ཕེབས་དང་ཕེབས་བཞིན་པ་རེད་ཤག་ཨ་ནི་འཚམས་འདྲི་ཡོད་ཚང་མ་ལ། འཚམས་འདྲི་ཡོད། ད་དེ་རིང་ནི་ད་ང་མ་མུ་མཐུད་ནས་འགྲོ་བྱ་ཡ་ཡིན། ད་དེ་རིང་ངེད་ཀྱི་བརྗོད་གཞི་གཙོ་བོ་དེ་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་ང་ཚོ་དབུས་གཙང་གི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་། དབུས་གཙང་གི་སྤྱི་འཐུས་ཐོག་མར་ཕེབས་དུས་སྐུ་མདུན་གྱིས་ཐད་བསྐོས་གནང་བ། ཨ་ནི་འདི་འདྲས་ཀྱི་གལ་ཆེན་གྱི་མི་སྣ་ཞིག་གི་ཕྱག་ལས་གནང་ཕྱོགས་སྐོར། ཨ་ནི་དེ་རིང་ང་ཚོ་ཚང་མས་མཉམ་དུ་གོ་བསྡུར་བྱས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་མཁྱེན་ངེད་ཀྱི་སྒྲ་དེ་སླེབས་འདུག་ན་ཐལ་མོ་ཅིག་སློང་རོགས་གནང་དང་། ངས་འདི་ནས་ཡག་པོ་ཅིག་མཐོང་གི་མི་འདུག་སྒྲ་དེ་སླེབས་འདུག་ན། ད་ཅིག་བཏང་རོགས་གནང་། སྒྲ་སླེབས་ཀྱི་འདུག་གསུང་རོགས་གནང་དང་། ཡང་མིན་ན་མཆན་ཅིག་དེ་ལ་བྲིས་རོགས་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རྣམ་པ་ཚོ་གིས་སྐུ་མཁྱེན་ཤེར་བྱས་དེ་མ་བརྗེད་པར་གནང་རོགས་གནང་། ཨ་ནི་ད་དུང་རེ་བ་གཅིག་དེ་ངེད་ཀྱི་ད་ལྟ་ཁྱོད་ཉིད་ནང་ལོགས་ལ་ང་འདི་ཚར་བ་ད་ག་རང་ཁྱོད་ཉིད་ནང་བཞག་ཡ་ཡིན། ཨ་ནི་ག་རེ་བྱས་ལབ་ན་ང་ཚོའི་གི་འདི་ལ་དེ་ད་ལྟ་ངོ་དེབ་ཀྱི་ཐད་གཏོང་དེ་རྒྱུན་རིང་པོ་ཞེ་དྲག་བསྡད་ཀྱི་མི་འདུག་བདུན་ཕྲག་གཉིས་དེ་འདྲས་ཚར་ཙང་རང་བཞིན་གྱིས་ཁོ་མེད་པ་ཆགས་འགྲོ་གི་འདུག་དེ་ཡིན་དུས་ངས་ལམ་སང་ཕར་ཁྱོད་ཉིད་ནང་བཞག་གི་ཡིན། ཨ་ནི་ཁྱོད་ཉིད་ནང་ཚོགས་ཞུགས་གནང་རོགས་གནང་ཟེར་ཡ་ཡིན། ཨ་ནི་ཚོགས་ཞུགས་གང་མང་མང་ཁྱོད་ཉིད་ནང་གནང་རོགས་གནང་། ང་ཚོ་མུ་མཐུད་ནས་ད་ང་ཚོའི་གི་བཙན་བྱོལ་གྱི་ནང་ལ་ཡོད་པའི་གི་སྤྱི་ཚོགས་འདིའི་ནང་ལོགས་ཀྱི་ད་ད་ལྟ་བར་དུ་རྙོག་གླེང་ཡོད་པ། མགོ་བདེ་དྲན་འཕྲུལ་ཅན་གྱི་མི་སྣ་དེ་ཚོའི་མི་མང་ལ་གཡོ་སྒྱུ་ག་རེ་འཁྲབ་ཡོད་ན། གཡོ་སྒྱུ་ཁྲམ་གསུམ་བྱས་པ་འདི་ང་མ་ག་དུས་ཡིན་ནའི་གསལ་སྟོན་བྱེད་ཡ་ཡིན། འདི་བྱེད་དགོས་པའི་གི་རྒྱུ་མཚན་འདི་ག་རེ་ཟེར་ན། ང་ཚོ་བོད་མི་རིགས་འདི་རྒྱུན་ལྡན་ནས་གསུང་བསྡད་པ་ཅིག་ད་ང་ཚོ་འགྱེལ་ཚར་བ་རེད་པ། འགྱེལ་ཚར་བ་དེ་ཡར་ལངས་ཡས་ཀྱི་ང་རང་ཚོ་ཐུན་མོང་གི་དམིགས་ཡུལ་ཅིག་ཆགས་བསྡད་པ་རེད། དམིགས་ཡུལ་འདི་འགྲུབ་ཡས་ལ་མི་མགོ་བདེ་དྲན་འཕྲུལ་ཅན་མང་པོ་ཅིག་གིས་རང་ཉིད་ཀྱི་ཁེ་ཕན་དོན་དུ་མི་མང་མང་པོ་ཅིག་ལ་མགོ་སྐོར་བཏང་བྱས་ནས་གཡོ་སྒྱུ་ཁྲམ་གསུམ་བྱས་བྱས་ནས་སོ་སོའི་ཁེ་ཕན་སྒྲུབ་ཐབས་བྱེད་ཀྱི་འདུག་ག་དེ་ཡིན་དུས་ལ་ཨ་ནི་ང་ཚོས་ངེས་པར་དུ་ཐེར་འདོན་བྱེད་དེ་འདྲས་ཀྱི་འཆར་གཞི་ཡོད། ད་ངས་དེ་རིང་ནི་བརྗོད་བྱ་གཙོ་བོ་དེ་དབུས་གཙང་གི་སྤྱི་འཐུས་ཐད་བསྐོས་སྤྱི་འཐུས་ཟླ་བ་ཚེ་རིང་ལགས་ད་སྐུ་མདུན་གྱིས་ཐུགས་མཉེས་པོ་ཞེ་པོ་ཅིག་གནང་བྱས་ནས་ཐད་བསྐོས་གནང་བ་རེད། འདི་གནང་དགོས་པ་གི་རྒྱུ་མཚན་དེ་ཁོ་རང་གི་རྒྱུན་ལྡན་ནས་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དང་། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་འོག་དཔུང་འདེགས་ཞུ་བའི་ཨ་ནི་དབུས་གཙང་གི་མི་མང་ཆེ་ཅིག་ཁོ་རང་གི་ད་སྐད་ཆ་བཤད་སྟངས་ནང་ལ་ད་རྦད་དེ་ཧང་སངས་ནས་ད་རྦད་སེམས་ཤུགས་ཅན་ཞེ་པོ་ཅིག་ལ་ངོས་འཛིན་བྱས་བྱས་འདི་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་སྐུ་ངོ་གིས་དབུས་གཙང་མི་མང་མགོ་སྐོར་བཏང་བ། གང་སྐྱབས་མགོན་རིན་པོ་ཆེ་མགོ་སྐོར་བཏང་བ། དེ་སོ་སོ་རང་ཉིད་ཀྱི་ཁེ་ཕན་རྐྱང་རྐྱང་གཉེར་བྱས་བསྡད་བསྡད་པ། ད་དེ་རིང་ངས་ཐེར་འདོན་བྱེད་ཡས་འདི། གནད་དོན་གཅིག་སྒང་ཐེར་འདོན་བྱེད་ཡས་ཡིན། དེ་རིང་ཐེར་འདོན་བྱེད་ཡས་ཀྱི་རྒྱུ་མཚན་གཙོ་བོ་གཅིག་དེ། ད་འདི་ག་རེ་ཟེར་བ་ཡིན་ན། སྐུ་ངོ་ཟླ་བ་ཚེ་རིང་གིས་མུ་ཟ་མི་ལྡེམ་ལ་སྨན་རྩིས་ཁང་ཅིག་སྒོ་ཕྱེ་བ་རེད། ད་འདི་ང་ཚོས་འདུག་སོབ་སི་ལྟ་ན་འགྲིག་བསྡད་མི་འདུག་བས། སྨན་རྩིས་ཁང་ཅིག་སྒོ་ཕྱེ་ནས་སྐུ་ངོ་ཟླ་བ་ཚེ་རིང་དཔེ་ཧ་ལས་པ་ཡག་པོ་ཅིག་རེད། མི་ཚང་མས་དེ་འདྲའི་སྣང་བ་འགྲོ་བྱེད་དགོས་ར། སྐུ་ངོ་ཟླ་བ་ཚེ་རིང་གི་སྨན་རྩིས་ཁང་འདི་ཁོ་རང་གི་བུ་མོ་འཆི་མེད་སྒྲོལ་དཀར་ལ་སྒོ་བཅད་བྱས་སྤྲད་དགོས་པ་རེད། སྤྲད་ཡོད་རེད། ད་འདིའི་གི་བརྒྱུད་རིམ་དང་འདིའི་གི་དམིགས་ཡུལ་དང་འདིའི་གི་དམིགས་ཚད་འདི་གི་ང་ཚོ་ཚང་མ་ཧང་སང་བཅུག་དགོས་པ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ནམ་ཞག་རྒྱུན་ལྡན་རྟག་པར་སྐུ་མདུན་གྱི་དགོངས་པ་སྒྲུབ་ཡས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་མཁན་ཡིན། བྱས་ནས་ད་མུ་ཟ་བི་དིན་ལ་བུ་མོ་འཆི་མེད་སྒྲོལ་དཀར་ལ་སྨན་རྩིས་ཁང་བཅད་པ་རེད། སྨན་རྩིས་ཁང་དེ་ག་འདྲས་བཅད་པ་རེད་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ལ་ཡོང་ཁུངས་ཆེ་ཤོས་ཟེར་བའི་སྨན་རྩིས་ཁང་གི་ཡོང་ཁུངས་ཆེ་ཤོས་དེ་གཉིས་ཡོད་རེད། ས་ཆ་གཉིས། གཅིག་དེ་མུ་ཟ་བི་དིན་རེད། ལྡི་ལི། གཉིས་པ་དེ་བོམ་བེ་རེད། དེ་གཉིས་ད་དབུས་བོད་མིའི་སྒྲིག་འཛུགས་ལ་མངའ་འོག་ལ་ཡོད་པའི་གི་སྨན་རྩིས་ཁང་གི་ཡོང་ཁུངས་ཆེ་ཤོས་གཉིས་ཆ་རེད། དེ་གཉིས་ད་བ་ཕྱུགས་མ་སོང་ནས་འོ་མ་བཞོ་ཡས་ཡོད་པ་གཉིས་དེ་གཉིས་རེད། ག་རེ་ཟེར་ན་ས་གནས་གཞན་པ་ལ་ཡོད་པ་སྨན་རྩིས་ཁང་མང་ཆེ་ནང་ལ་ག་རེ་ཟེར་ན་ཁེ་བཟང་ཡོད་མ་རེད། ཁེ་བཟང་ཆེན་པོ་མེད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་མང་ཆེ་ཆད་ཆག་ལས་བྱེད་ཀྱི་ཆད་ཆག་ཨ་ནི་ག་རེ་ད་ད་ལྟ་ང་ཚོ་དབང་པོ་སྐྱོན་ཅན་གྱི་ཆད་ཆག་ད་ཆད་ཆག་ཁོ་རང་མང་པོ་ཞེ་པོ་ཅིག་གི་སྤྲད་དགོས་ཆགས་ནི་སྨན་རྩིས་ཁང་གི་སྨན་དང་དེ་ཚོའི་གི་ཁེ་བཟང་མེད་ག་ལས་ད་དུང་དཀའ་ངལ་ཆེ་སི་སི་ཡོད་རེད། ཁེ་བཟང་ཡོད་པ་གཉིས། མུ་ཟ་བི་དིན་དང་ལྡི་ལི་ལ་ཡོད་པའི་མུ་ཟ་བི་དིན་དང་ཨ་ནི་བོམ་བེ་གི་སྨན་ཁང་དེ་གཉིས་རེད། ད་སྐུ་ངོ་གི་མུ་ཟ་བི་དིན་ལ་སྐུ་ངོ་ཁོ་རང་གི་བུ་མོ་འཆི་མེད་སྒྲོལ་དཀར་ལོ་མང་པོ་ཞེ་པོ་ཅིག་སློབ་གྲྭ་ལ་བཏང་། དབུས་བོད་མིའི་སྒྲིག་འཛུགས་དམིགས་ཡུལ་ཁོ་རང་དཔེ་ངན་པ་ཟིན་ནས། མུ་ཟ་བི་དིན་གྱི་ཁེ་བཟང་ཡོད་པ་དེ་ཧ་གོ་ནས་དམིགས་ཡུལ་ངན་པ་ཞེ་པོ་ཅིག་ཟིན་ནས་ལོ་མང་པོ་སྨན་རྩིས་ཁང་སློབ་སྦྱོང་བྱས་ཆོག་སློབ་སྦྱོང་ཐོན་ནས་ཤར་རྒྱག་སྐུ་ངོ་ཁོ་རང་གི་ད་ངོ་ཤེས་དང་དེ་འདྲས་བརྒྱུད་བྱས་མུ་ཟ་བི་དིན་ལ་ལོ་10་ཉམས་མྱོང་བསགས་བཅུག་ཡོད་རེད་ད། ཕ་གིར་ལོ་10། འདི་བྱས་པའི་རྗེས་ལ་སྨན་ཁང་འདི་བཅད་པ་རེད་ད། འདི་ག་རེ་མཚོན་དགོས་པ་རེད་ཟེར་ན། སྨན་རྩིས་ཁང་གི་ཁེ་བཟང་འདི་ད་སྐུ་ངོ་གི་ཡར་ལ་བསྡུ་གསོག་རྒྱག་ཡག་གི། སྐུ་ངོ་གི་དབུས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་ཁ་ནས་བཤད་པ་ནང་བཞིན་གྱི་མི་མང་གི་གོ་བ་ནང་བཞིན་གྱི་ལས་ཀ་ཅིག་བྱེད་མཁན་ཡིན་ན་འདིའི་ནང་ལ་ལག་པ་འཆང་གི་མ་རེད། རྒྱུ་མཚན་ག་རེ་ཡིན་ལབ་ན། ཁོ་རང་གིས་ད་ལྟ་དབུས་གཙང་གི་ཚོགས་གཙོ་བྱས་ནས་པེ་ཤག་ལེན་གྱི་མེད་པས་དེ་ཡིན་ཟེར་ནས་བསྡད་ཀྱི་ཡོད་རེད། ད་དཔེ་དང་བླངས་ཅིག་ཡིན། ཨ་ནི་མོ་ཁོ་རང་གི་སྤུ་གུ་ལ་ལག་ཤེས་ཡོད་རེད། མི་མང་ལ་མང་པོ་ཅིག་ལ་ཕན་གྱི་རེད། སྨན་རྩིས་ཁང་ལ་ཕན་གྱི་རེད། ཨ་ནི་མར་དགོངས་པ་ཞུ་དགོས་མི་འདུག་ཨ། མར་ལ་ཡིན་གཅིག་དགོངས་པ་ཞུས་ནས། དགོངས་པ་དེ་ཞུས་ནས་དུས་ཚོད་ག་དུས་གཙང་མིན་ཧ་གོ་དགོས། མི་མང་རྣམ་པ་ལྟ་དང་། སྨན་རྩིས་ཁང་ཁོ་རང་གི་ད་སྔས་མ་ད་ལྟ་སྒྲིག་གཞི་ག་འདྲ་ཡོད་མེད་ཧ་མ་གོ། སྔས་མ་ཡིན་ན་སྒྲིག་གཞི་གཅིག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། སྨན་རྩིས་ཁང་སྒྲིག་གཞིའི་ནང་སྨན་ཁང་གལ་སྲིད་སྒོ་ཕྱེ་བ་ཡིན་ན་སྨན་རྩིས་ཁང་གི་ཁྱབ་ཁོངས་ནས་ཀི་ལོ་མི་ཊར་5་དང་དེའི་གི་བར་དུ་རྒྱང་ཐག་དགོས་ཀྱི་ཡོད་པ་དང་གཅིག་ཡོད་རེད། སྔས་མ་གི་སྒྲིག་གཞི་ནང་། དེ་ཙམ་མ་ཟད་ཨ་ནི་ཁོ་རང་སྨན་རྩིས་ལས་བྱེད་དགོངས་པ་ཞུས་ཚར་ན་ཟླ་བ་གཅིག་ཡིན་ན་བདུན་ཕྲག་དྲུག་ཡིན་ན་གཅིག་ཟླ་བ་གཅིག་ད་དེ་འདྲས་ཅིག་སྔོན་ནས་དགོངས་ཤོག་བཏང་ཟླ་བ་གཅིག་ལས་ཀ་བྱེད་དགོས་ཀྱི་རེད། ད་སྐུ་ངོ་ཟླ་བ་ཚེ་རིང་གི་བུ་མོས་ག་རེ་བྱས་ཡོད་རེད་ཟེར་ན། དགོངས་ཤོག་འདི་ཟླ་བ་གཅིག་གི་དགོངས་ཤོག་འདི་བཏང་། དགོངས་ཤོག་བཏང་སྟེ་ལས་ཀ་བྱེད་དུས་ལ་ཅི་ཞིག་ཅིག་སྔས་མ་གི་ད་ཁོ་རང་དགོངས་ཤོག་ལེན་ཡས་མང་པོ་ཅིག་ད་ལྟ་དེ་གི་ནང་ལ་ཡོད་རེད། ད་ལས་བྱེད་ཀྱི་དེ་གི་ནང་ལ་ད་དགོངས་པ་མང་པོ་ཅིག་སིག་ལིབ་དང་དེ་ཧོ་ལི་ཌེ་ལིབ་ཟེར་དང་དེ་འདྲས་ཀྱི་ད་དེ་འདྲས་རྐྱང་རྐྱང་ཞུས་བྱས་ཟླ་བ་གཅིག་དེ་གི་ནང་ལ་བས་འཐུས་ཤོར་བཏང་ཤག་རེད། སྨན་རྩིས་ཁང་ཟླ་བ་གཅིག་གི་ནང་ལོགས་ལ་དགོངས་པ་ཞུས་ནས་ཟླ་བ་གཅིག་ལས་ཀ་བྱེད་དགོས་རེད་ཟེར་དུས་ལ་སྨན་པ་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་མ་རེད། དེའི་སྒང་ལ་ཀྱག་ཀྱག་བྱས་བྱས་དགོངས་པ་ཞུས་འགྲོ་བཞག་ཡོད་རེད། ད་སྐུ་ངོ་ཟླ་བ་ཚེ་རིང་གི་བུ་མོའི་གི་དགོངས་པ་དེ་ཕྱི་ཟླ་12་ཀྱི་ཏ་རིག་30་ལ་དགོངས་པ་གཙང་བ་དང་ད་ག་རང་ལ་2024་གི་ཕྱི་ཟླ་12་ཀྱི་སྤྱི་ཚེས་30་ཉིན་དེ་ལ་དགོངས་པ་གཙང་ནས་ད་ འགྲོ་བ་རེད། འགྲོ་བའི་གི་2025གི་སྤྱི་ཟླ་དང་པོའི་གི་ཏ་རིག་2ཉིན་དེ་ལ་སྨན་རྩིས་ཁང་སྒོ་ཕྱེ་བྱས་སྨན་ཁང་བས་དེ་འགྲོ་གི་རེད། ད་དེ་མུ་ཛ་བི་ཏིན་གྱི་འགྲམ་རང་དེ་ག་ལ་རྩ་དེ་ག་ལ་སྒོ་ཕྱེ་ཡོད་རེད། ཕྱེ་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། མོ་ལོ་10སྨན་རྩིས་ཁང་གི་ལས་ཀ་བྱེད་པའི་སྐབས་ལ་དངོས་གནས་བྱས་ན་ནད་པའི་གི་དགོངས་ཤོག་སྒང་ལ་སྨན་ཁང་རང་གི་ཐེ་ཚོ་རྒྱུ་སྨན་ཁང་རང་གི་ནམ་བར་མ་གཏོགས་སྤྲད་ཆོག་མི་འདུག་ཡིན་ནའི་མོ་གི་རྟག་པར་མོ་རའི་ནམ་བར་རྐྱང་རྐྱང་སྤྲད་བཞག་འདུག་ནད་པ་མང་པོ་ལ། འདི་ག་རེ་བྱེད་དགོས་རེད་ཟེར་ན། མུ་ཛ་བིན་གྱི་སྨན་ཁང་འདི་རྩ་མེད་བཟོས་བྱས་མོ་རང་ཁེ་བཟང་འདི་ཡོངས་སུ་རྫོགས་པ་སྐུ་ངོ་ཟླ་བ་ཚེ་རིང་བུ་མོས་ཟ་ཡ། མོ་རང་ཟེར་ནས་ད་སྐུ་ངོ་ཟླ་བ་ཚེ་རིང་རང་གི་འཆར་གཞི་རེད། ད་སྐུ་ངོ་ཟླ་བ་ཚེ་རིང་གི་ངོ་ལྐོག་རྒྱབ་མདུན་གྱི་ལས་ཀ་ག་རེ་ཆགས་འདུག་ད་སྐུ་ངོ་ཟླ་བ་ཚེ་རིང་གིས་ད་ལྟ་དབུས་གཙང་གི་གཞོན་སྐྱེས་ཚོགས་འདུ་ཚུགས་ཀྱི་ཡིན། དེའི་ནང་ལ་དོན་ཚན་གསུམ་ཀ་ལ་ཁོ་ཚོ་འདི་བྱས་རེད་འདུག་གཅིག་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་འོག་དཔུང་འདེགས་ཞུ་ཡས་བྱས། གཅིག་དེ་སྐུ་མདུན་གྱི་དགོངས་པ་དབུ་མའི་ལམ་ལ་ཤར་བསྐྱོད་བྱས་ཡས་བྱས། ད་དེའི་ནང་ནས་གནད་འགག་ཆེ་ཤོས་ཟེར་ན་སྡུག་ཤོས་ཟེར་ན་གཞི་རིམ་མི་མང་གི་མངོན་འདོད་དེ་སྒྲུབ་ཡས་ཡིན་ཟེར་བྱས་ནས། གཞི་རིམ་མི་མང་གི་མངོན་འདོད་དེ་ག་རེ་བཤད་ཡོད་རེད་ཟེར་ན། ཁོ་རང་ཚོ་གི་ད་ལྟ་བཤད་བསྡད་པ་ད་ལྟ་ང་རང་ཚོ་ཚང་མའི་གི་མིག་མདུན་ལ་འགྲོ་བཞིན་པ། ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་གི་ཡོད་ཟེར་དེ་རེད་ད། ད་འདི་རྦད་དེ་སྒྲུབ་ཀྱི་ཡིན་ཟེར་བྱས་ནས། ད་སྐུ་ངོ་ཟླ་བ་ཚེ་རིང་གིས་དངོས་གནས་དྲང་གནས་ཀྱི་ད་འདི་འདྲའི་ཅིག་གི་ངོ་ལྐོག་རྒྱབ་མདུན་གྱི་ལས་ཀ་འདི་འདྲས་ཅིག་བྱས་ནས་ད་ལྟ་བར་དུ་མི་མང་ཚང་མས་ད་ཤེས་པ་བྱེད་དགོས། ཤེས་ཚོད་བྱེད་དགོས་དེ་ད་དུས་ལ་བབས་བསྡད་ཡོད་རེད། འདི་ག་རེ་ཟེར་ན་ཚོགས་པ་མང་ཐག་ཆོད་ཅིག་བཙུགས། ཁེ་བཟང་མང་ཐག་ཆོད་ཅིག་ཞལ་འདེབས་མང་ཐག་ཆོད་ཅིག་མི་མང་ནས་ཡར་བསྡུས། ཨ་ནི་མི་གཅིག་རང་གི་ཁེ་ཕན་གྱི་ཆེད་དུ་ང་ཚོ་དབུས་གཙང་མི་མང་ཡོངས་སུ་རྫོགས་པ་བློས་གཏོང་དགོས་སྐོར་ད། ད་ད་ལྟ་སྐུ་ངོ་གི་འཆར་གཞི་དང་སྒྲིག་འཛུགས་ལྡན་པའི་ངང་ནས་ད་རྒན་རབས་དེ་གའི་ཕར་སྐུ་ངོ་ལ་ཞབས་ཕྱི་ཞུ་མཁན་རྫོགས་འགྲོ་དུས་ལ་གཞོན་སྐྱེས་སྒང་གི་མགོ་སྐོར་ཡང་འགོ་བཙུགས་ཚར་བ་རེད་ད། སྐད་ཆ་འདི་འདྲའི་སྙན་པོ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་ཡས། ད་ཁོ་རང་རང་གི་ཁེ་བཟང་གི་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ལ་ཁེ་བཟང་ཆེ་ཚོད་ཡོད་ཟེར་གི་མུ་ད་མི་ཟིན་གི་དེའི་གི་མདུན་འདི་ག་ལ་དེ་བཙུགས་ཡ་ཁྲིམས་སྒྲིག་གཞི་དང་གཅིག་བྱས་ན་འགལ་ཡོད་སྲིད། ག་རེ་ཟེར་ན་ངས་ད་ལྟ་སྨན་ཁང་གི་ཁྲིམས་སྒྲིག་གཞི་དེ་གསལ་པོ་གོ་མ་སོང་། ཡིན་པ་ཡིན་ནས་ང་སྔོན་མ་ལྡེ་ར་ལྡུན་བསྡད་པ་རེད། ལྡེ་ར་ལྡུན་བསྡད་པ་མ་ཚད་ཀ་ལི་མན་ཌོ་ཟེར་དེ་དེ་ཀ་ལི་མན་ཌོ་ལ་སྨན་རྩིས་ཁང་གི་སྒེར་གྱི་སྨན་ཁང་ཅིག་བཙུགས། སྨན་ཁང་ཅིག་བཙུགས་པའི་རྗེས་ལ་ཀ་ལི་མན་ཌོ་ལ་ང་ཚོ་གི་བོད་གཞུང་སྨན་རྩིས་ཁང་གི་སྨན་ཁང་ཡོད་རེད། སྨན་ཁང་ཡོད་ཙང་ཁོ་ཐག་རིང་པོ་ཅིག་ལ་བཙུགས་དགོས་བྱུང་སོང་། ཀི་ལོ་མི་ཊར་5ཡིན་ན་ཅིག་གི་རྒྱང་ཐག་ལ་བཙུགས་དགོས་བྱས་ནས། ཨ་ནི་ཕ་གིའི་ཁེ་བཟང་དེ་འདྲ་མེད་པ་བྱས། མཐའ་མ་དེར་ཁོ་ཚོའི་སྨན་ཁང་དེ་སྒོ་བརྒྱབ། ད་ལྟ་སྨན་པ་དེ་གཉིས་ཕལ་ཆེར་ཁེ་ན་ཌ་དེ་མ་ལ་སྨན་པ་དེ་དང་སྐྱེ་དམན་དེ་ཁེ་ན་ཌ་ལ་ད་ལྟ་ལྷག་དཀར་ལ་ཞབས་བྲོ་རྒྱག་འདུག་དེ་གཉིས་ངས་མིག་རང་མཐོང་མཐོང་ག་ལ་དེ་འདྲ་ཞིག་བྱུང་སོང་། ད་དེ་འདྲ་ཡིན་དུས་ལ་ད་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་གི་སྨན་ཁང་དེ་མུ་ཟ་བི་ཏིན་གྱི་སྨན་ཁང་སྨན་རྩིས་ཁང་སྨན་ཁང་ནས་ཡང་མཐོང་བ་དང་མཐོང་སའི་གི་ས་ཆ་ལ་བཙུགས་བཞག་འདུག་བ། དེ་གཅིག་རེད། གཉིས་པ་དེ་མོ་རང་གི་ཁ་པར་ཨང་གྲངས་བྲིས་བཞག་པའི་གི་བིལ་མང་པོ་ཅིག་ང་ཚོ་ལ་ཡོད། གལ་སྲིད་དེ་ཕྱིས་སུ་དེ་བདེན་པ་མིན་པ་དེ་འདྲས་ཀྱི་སྐད་ཆ་བཤད་མཁན་ཡོད་ན་ང་ཚོས་ངས་བྱེས་ལ་ཝི་ཌིའོ་དེ་དེ་གི་རྒྱབ་ལ་བྱེས་མ་བཞག་ཆོག་ད་ང་ཚོས་ད་ག་རང་རེད། ད་ད་ལྟ་བར་དུ་མི་གཅིག་གི་ཆེད་དུ་དབུས་གཙང་ཡོངས་སུ་རྫོགས་པ་ད་ལྟ་བར་དུ་གཅིག་སྒྲིལ་ཆགས་མ་ཐུབ་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། གཡོ་སྒྱུ་ཆེ་ཐག་ཆོད། ཨ་ནི་དབུས་གཙང་གི་མི་ག་ལེ་ག་ལེ་ཡར་གཅིག་འཛུལ་མར་ཐོན་གཅིག་ཡར་གཅིག་འཛུལ་མར་ཐོན་གཅིག་དེ་འདྲས་བྱས་པ་རེད། ད་ཡིན་ནའི་རྒན་རབས་མགོ་མཁྲེགས་པོ་ཁ་ཤས་ཅིག་དང་རྒན་རབས་མགོ་མཁྲེགས་པོ་ཁ་ཤས་ཅིག་གིས་ད་མུ་མཐུད་ནས་སྐད་རྒྱོབ། ཡར་སྐད་རྒྱོབ། མར་སྐད་རྒྱོབ། དྲང་བདེན་གྱི་སྐད་ཆ་ཡོངས་སུ་རྫོགས་པ་གནས་ཡས་ཚིག་རྒྱོབ་ནས་འདི་བྱེད་ཀྱི་འདུག་ད་དུང་ཁ་ཅིག་གིས་དེ་འདྲས་ལབ་ཀྱི་འདུག་སྐུ་ངོ་ཟླ་བ་ཚེ་རིང་ལ་སྐྱོན་ཅི་ཡང་ཡོད་མ་རེད་ད། ཁྲིམས་ལ་ཤོར་ཡོད་མ་རེད་ད། ཁྲིམས་ཀྱི་ཡིག་ཆ་ཆ་ཚང་ང་ད་ལྟ་བཏོན་ཡོང་དགོས་རེད། ཡིག་ཆ་ད། ཡིག་ཆ་ནས་འགན་ད་ང་ཚོ་ག་རེ་འདི་བདེན་པ་མ་རེད་ད་ཡོད་མ་རེད་ཟེར་ན་ད་ང་ཚོ་ཁུངས་གཏུགས་ས་ཁོ་རང་མེད་རྒྱུ་ཆགས་དགོས་རེད་བ། རྦད་དེ་ཀླད་རྙིང་མཁྲེགས་བཟུང་བྱས། ཀླད་རྙིང་མཁྲེགས་བཟུང་འདི་འདྲས་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ག་ཚད་བར་དུ་དུས་ཚོད་འཁྱོལ་ས་རེད། ད་དབུས་གཙང་ག་ཚད་བར་དུ་འདི་ཆགས། ད་ལྟ་བར་དུ་དབུས་གཙང་གི་གཞོན་སྐྱེས་ནང་ལོགས་ལ་ཡར་ལ་འབུར་དུ་ཐོན་པའི་གི་ལས་ཀ་བྱེད་མཁན་ཧ་ལམ་དཀོན་པོ་རེད་འདུག་བ་ད། ད་ཡོད་པ་རེ་ཟུང་རེད། ཟླ་སྒྲོན་ཤ་ལེན་ཟེར་མཁན་འདྲ་བོ་དང་རྣམ་རྒྱལ་སྒྲོལ་དཀར་དང་དེ་ཚོ་རེད། དེ་ཚོ་ནི་སྐུ་ངོ་ཟླ་བ་ཚེ་རིང་གིས་ད་རྦད་དེ་མེ་དང་སྤུ་ཐུག་པའི་ནང་བཞིན་གྱི་རྡུང་རྡེག་བཏང་གི་འདུག་བ། དེ་དང་མཉམ་དུ་སྐུ་ངོ་ཟླ་བ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོས་རྦད་དེ་ཁོ་ཚོ་ལ་དེ་ནི་རྦད་དེ་གཞི་མེད་སྐྱོན་བརྗོད་ཁོ་རང་བྱས་ནས་རྦད་དེ་ཧ་ལམ་སྤྱི་ཚོགས་ནང་ནས་ཕུད་དགོས་ཡོད་མདོག་མདོག་དེ་ནི་གང་བྱས་ཁ་ལྟ་ས་ཡོད་ན་མེད་ན་ཨ་ནི་རྦད་དེ་ཁམས་པའི་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་དེ་འདྲས་ཀྱི་སྤྱི་ཚོགས་འཁྲུག་ཡས་ཀྱི་སྐད་ཆ་དེ་འདྲས་བཤད་ཀྱི་འདུག་བ། འདི་འདྲས་སོང་ཙང་ང་ཚོས་ཁམས་པ་ཡིན་ན་རུང་ཨ་མདོ་ཡིན་ན་རུང་དབུས་གཙང་ཡིན་ན་རུང་འདི་གའི་གང་ག་གི་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་རེད། ད་ལྟའི་གི་དུས་ཚོད་དེ་ལ་ག་རེ་ཟེར་ན། ང་ཚོ་ཚང་མ་ཕམ་ཉེས་ཤོར་ནས་ང་ཚོའི་གི་ཕུགས་ཀྱི་དམིགས་ཡུལ་གཅིག་ཆགས་བསྡད་ཀྱི་རེད་ད། དམིགས་ཡུལ་གཅིག་ཆགས་དུས་ལ་མི་འདིའི་ནང་ནས་མི་རྦད་དེ་རེ་ཟུང་གི་དྲན་རྒྱུ་གོས་དྲགས་ནས་རྦད་དེ་ལྷག་བསམ་ཅན་གྱི་མི་སྣ་རྡུང་རྡེག་བཏང་ཡས། ཨ་ནི་གཅིག་ཆོལ་ཁ་ཆེ་ཤོས་ཀྱི་མི་དེ་གཅིག་གྱུར་དུ་ཡོང་མ་བཅུག་པའི་གི་ལམ་ཁ་ད་འདྲ་མི་འདྲ་བྱས་ནས་བསྡད་བསྡད་ན་ད་ག་རེ་ཆགས་ས་རེད། ང་ཚོ་ཆོལ་ཁའི་གི་མི་མང་ལ་སྐྱོན་ཡོད་རེད། དེ་སྐུ་ངོ་ཟླ་བ་ཚེ་རིང་གཅིག་པོ་གི་སྐྱོན་མ་རེད། མི་མང་གི་སོ་སོ་རང་གི་མགོ་ལ་སོ་སོའི་ཞྭ་མོ་གོན་བྱས་ཨམ་ཅོག་བཀབ་ནས་ཕན་ཐོགས་འདུག་གས། དེ་ཚོ་ཨམ་ཅོག་ཡང་ཡག་ལ་སྲིད་སང་སང་བྱེད་དགོས་རེད། སོ་སོའི་གི་ཀླད་པ་དེ་སོ་སོས་དཀྲུག་དགོས་དེ་དཔེ་གལ་ཆེན་པོ་རེད། རྒན་གོག་སྐུ་ངོ་ཟླ་བ་ཚེ་རིང་རྩ་ནས་ཁེ་བཟང་བྱུང་ན་མ་བྱུང་ན་རུང་རྒན་གོག་ཁག་ཅིག་གིས་ང་ཚོ་དབུས་གཙང་གི་མི་མང་ཡོངས་སུ་རྫོགས་པ་ལ་མགོ་སྐོར་བཏང་གི་འདུག་ག། ནམ་ཉི་མ་ཤར་ཚད་དེ་རྦད་དེ་སྐུ་ངོ་ཟླ་བ་ཚེ་རིང་བཀའ་དྲིན་ད་གཟིགས་དང་། ང་རང་ཚོ་དབུས་གཙང་རྦད་དེ་ཆོལ་ཁ་རྒྱ་ཆེ་ཤོས་རེད། དེ་ཙམ་མ་ཟད་དབུས་གཙང་འདི་བོད་རྒྱལ་རབས་དང་ལོ་རྒྱུས་ནང་ལོགས་ལ་རྦད་དེ་ཞབས་རྗེས་ཡག་ཤོས་བྱུང་བའི་བོད་རྒྱལ་རབས་དང་ལོ་རྒྱུས་ནང་ལོགས་ལ་ད་ག་དུས་ཡིན་ནའི་རྦད་དེ་མཐའ་གཅིག་ཏུ་ཡ་གཞུང་ལ་རྦད་བརྩི་འཇོག་བྱས་ནས་རྦད་དེ་འགྲོ་མཁན་རྐྱང་རྐྱང་བྱུང་ཡོད་རེད་ད་ལྟ་བར་དུ། ད་རྡ་རམ་ས་ལ་དེ་དབུས་གཙང་རྒྱ་ཆེ་ཤོས་དེ་གཞུང་གི་རྦད་དེ་བཀའ་གསུང་ཅི་སྒྲུབ་བྱས་ཡོང་དུས་ལ་ཆོལ་ཁ་གཞན་གཉིས་ཆ་རྒྱ་ཆུང་ཆུང་ལས་མེད་ནས་རྦད་གཅིག་གྱུར་གྱི་དེ་ནི་དེ་བྱས་ནས་ད་ལྟ་བར་དུ་ཡག་ཐག་ཆོད་བྱུང་བསྡད་ཡོད་རེད། རྒྱལ་རབས་ལོ་རྒྱུས་ནང་ལ་ཡག་ཐག་ཆོད་ཡོད་རེད་བ། ད་ད་ལྟ་བཙན་བྱོལ་སླེབས་ནས་ད་ད་ལྟའི་གི་དུས་ཚོད་དེ་ལ་ཞེད་སྣང་ག་འདྲ་འདུག་ད་ང་ཚོ་ཚང་མ་ཞལ་འདེབས་རྐྱང་རྐྱང་སློང་བྱས་ད་ཞལ་འདེབས་ཁོ་རའི་སྒང་ནས་ཁོ་རང་མི་མང་ལ་དངངས་སྐྲག་བཟོ་གི་འདུག་མིང་མགོ་བདེ་དྲན་འཕྲུལ་ཅན་འདི་གས་གང་གས་ཀྱི་མིང་སྣ་ཚོགས་ལ་བེད་སྤྱོད་བྱས། ཨ་ནི་ཁ་དེ་ཚོགས་པ་སྣ་ཚོགས་ལ་ཁ་གཡར། ཨ་ནི་ལྷག་བསམ་གྱི་དར་ཆ་དྲངས། འདི་འདྲས་བྱས་ནས་མི་མང་ཉམ་ཆུང་མི་མང་གི་དངུལ་ཡོངས་སུ་རྫོགས་ཁ་བསླུས་རྒྱག་འདུག་ད་དཀའ་ལས་རྒྱབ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 ་དཀའ་ལས་རྒྱབ་རྒྱབ་གང་གས་ཁ་བསླུས་རྒྱག་འདུག་ད་རྦད་དེ། འདི་འདྲའི་གི་དུས་ཚོད་སྐྱུག་བྲོ་པོ་ཅིག་ཆགས་འདུག་ད་ང་ཚོ་ཕུགས་ལ་ཅིག་གི་ཡ་རྩ་དོན་རང་གི་ཆེད་དུ་བཏང་ཡས་ཀྱི་ཆེད་དུ་ང་ཚོས་དཀའ་ལས་ཅིག་རྒྱོབ་ཞལ་འདེབས་ཅིག་ཕུལ་བྱས་པ་ཡིན་ནའི་དངོས་གནས་དྲང་གནས་སོ་སོ་གྱོང་གུད་ཡོད་མ་རེད་ལ། སོ་སོ་ཤི་འགྲོ་དུས་ལ་ནོར་ངེས་ཡོད་མ་རེད། དཔེ་སྐྱིད་ཐག་ཆོད་བྱས་འགྲོ་ཡ་ཡོང་གི་རེད། ད་འདི་འདྲའི་ཡོངས་སུ་རྫོགས་ད་འདི་འདྲའི་ཡོད་མ་རེད། ང་ཚོའི་གི་ད་ད་ལྟ་ཆོལ་ཁ་ཆེ་ཤོས་ནང་གི་མི་དེ་ཚོས་དཔེ་དེ་ད་ད་ལྟ་ཚོགས་པ་གསར་པ་དབུས་གཙང་གཞོན་སྐྱེས་ཚོགས་པ་ཟེར་ཅིག་བཙུགས་བྱས། ད་དེའི་ནང་དེ་ལ་ད་གཞོན་སྐྱེས་ཀྱི་ཚོགས་འདུ་རྒྱག་གི་ཡིན། ཚོགས་འདུ་རྒྱག་གི་ཡིན། ཞལ་འདེབས་ཤོག་སྐྱོབ་ཤོག་ཞལ་འདེབས་སྐྱོབ་ཤོག་ཟེར། ད་ཞལ་འདེབས་ཡག་པོ་རག་ཡོད་ཀྱི་རེད་བ། ད་ཚོགས་འདུ་ཡོང་མཁན་ལ་གླ་ཆ་སྤྲད་ཀྱི་ཡིན་ཟེར་བྱས་ནས། དངུལ་གྱི་ཕར་ལ་འདོད་རྔམ་སྤྲད་བྱས་ནས་ཨ་ནི་བསླུ་བྲིད་བྱེད་ཀྱི་འདུག་བ། དངུལ་གྱི་འདོད་རྔམ་སྤྲད་བྱས་བསླུ་བྲིད་བྱེད་ཀྱི་འདུག་བ། ད་ད་ལྟ་ང་རང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་ཀྱི་ད་དུས་ལ་བབས་ཡོད་རེད། ངས་ཟེར་བ་གི་གནས་ཚུལ་དེ་ཚོ་དངོས་ཡོད་རེད་ད། སྐུ་ངོ་ཟླ་བ་ཚེ་རིང་གི་དེ་ཡིག་ཆ་དེ་ད་ད་ལྟ་ལྷ་རྒྱ་རི་གི་ལྷ་ལྕམ་སྐུ་ཞབས་ཀྱིས་དེ་ནས་མར་ལ་རེ་རེ་བྱས་ནས་འགྲེལ་བཤད་བརྒྱབ་ནས་སིམ་ལ་ལ་ཁྲིམས་ཁང་ལ་འདི་འདྲས་བྱས་ཤག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདི་འདྲས་འདི་འདྲས་ཐག་གཅོད་བྱས་ཤག་ད་ཁྲིམས་ཀྱི་ཐག་གཅོད་བྱས་རྒྱུ་ལ་བརྩི་འཇོག་མ་བྱས་པ་དང་། ཨ་ནི་མི་མང་ལ་དར་ཆ་ག་རེ་ཆགས་དགོས་རེད་ཟེར་ན། མི་མང་ལ་རྦད་དེ་རྒྱལ་ཞེན་གྱི་དར་ཆ་ཆགས་རེད། ཨ་ནི་སྐུ་མདུན་གྱི་དད་པའི་གི་དར་ཆ་ཆགས་ཀྱི་འདུག་ག་ཨ་ནི་དར་ཆ་འདི་གཉིས་གཉིས་ཆ་ལོག་སྤྱོད་བྱེད་ཀྱི་འདུག་ག་ལོག་པར་སྤྱད་བྱས་མི་མང་ཉམ་ཆུང་གི་མི་མང་ལྷག་བསམ་ཅན་གྱི་མི་མང་། རྒྱལ་ཞེན་ཅན་གྱི་མི་མང་འདི་ཚོ་ཚང་མ་ལ་རྦད་དེ་མགོ་གཡོག་ད་མགོ་སྐོར་བཏང་བྱས་ནས་ཨ་ནི་སོ་སོའི་གི་མངའ་འོག་ལ་བསྡུས་ཤོག་འདུག་བ། ད་འདི་འདྲས་ཀྱི་ང་ཚོ་དུས་ཚོད་དེ་མཇུག་སྒྲིལ་རན་གྱི་ཡོད་རེད། ད་སྐུ་ངོ་ཟླ་བ་ཚེ་རིང་གི་ངོ་བོ་གཏན་ལ་ཕབ་པ་ཡིན་ན་དེ་འདྲས་ཅིག་རེད། རྒྱལ་ཞེན་གྱི་དར་ཆ་འཕྱར་མཁན། དད་པའི་གི་དར་ཆ་འཕྱར། ཨ་ནི་ལྷག་བསམ་གྱི་དར་ཆ་འཕྱར། མི་མང་ཉམ་ཆུང་གི་དཔལ་འབྱོར་ཁ་བསླུས་བྱེད་མཁན་གྱི་མི་ཅིག་རེད། ད་དེ་རིང་ང་ཚོས་ངོ་བོ་གཏན་ལ་ཕབ་པ་ཡིན་ན། དེ་འདྲས་ཀྱི་ཁོ་རང་རྒྱལ་ཞེན་དང་ལྷག་བསམ་དང་ཨ་ནི་ཞེན་ཁོག་དང་། མི་རིགས་ཀྱི་ཞེན་ཁོག་དང་། ཨ་ནི་སྐུ་མདུན་ལ་དད་པ་རྩེ་གཅིག་ཏུ་ཡོད་མཁན་གྱི་མི་གཅིག་གང་ཟག་ཅིག་ཡིན་པ་ཡིན་ན། ཁོ་རང་གི་བུ་མོ་དེ་དངོས་གནས་དྲང་གནས་མུ་སི་བི་ཐན་ལ་སྨན་ཁང་གི་ལས་ཀ་བྱས་བཅུག་བྱས་གཞུང་གི་སྨན་རྩིས་ཁང་གི་གླ་ཆ་ཁྲ་ལུ་ཕྲན་བུ་དེ་གི་རྦད་དེ་ཁུངས་མི་འཁྱོལ་ནས་ཡོད་མ་རེད། ཁུངས་འཁྱོལ་བ་བྱས་བྱས་ཨ་ནི་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུ་གི་རེད་བ། ད་ལྟ་ཁོ་རང་གིས་བཤད་བསྡད་པའི་གི་སྐད་ཆ་དེ་གས་ལ་གཞི་བཞག་ན། དེ་འདྲས་སོང་ཙང་ད་ད་ལྟ་ང་ཚོའི་གི་བརྒྱུད་རིམ་འདི་དངོས་གནས་དྲང་གནས་ཀྱི་ད་ལྟའི་གི་ཉག་ཕྲ་བའི་གི་བརྒྱུད་རིམ་གཅིག་གི་ནང་ལ་དངོས་གནས་དྲང་གནས་ཀྱི་འཚོ་སྡོད་བྱེད་མཁན་གྱི་ང་རང་ཚོ་མི་རིགས་འདི་ཉམ་ཆུང་མི་རིགས་འདི། རྒྱལ་ས་ནས་ལངས་དགོས་བྱུང་ན། དེ་མི་མང་གི་རྒྱུས་མངའ་ཡོད་པའི་གི་མི་དེ་ཚོ་ཚང་མས་དེ་ལ་དཔག་པའི་གི་མི་མང་མཉམ་དུ་ཁྲིད་བྱས་རྡོག་རྩ་གཅིག་སྒྲིལ་གྱི་ཕྱག་ལས་གནང་དགོས་དེ་གལ་ཆེ་ཤོས་རེད། ད་ད་ལྟ་ང་རང་ཚོ་གི་ཚང་མས་དབུས་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་ཀྱི་དབུ་འོག་དཔུང་འདེགས་ཞུ་གི་ཡིན་ན། ལས་ཀ་འདི་འདྲས་མ་རེད། ད་ད་ལྟ་གཞོན་སྐྱེས་དེ་གའི་ནང་ལ་ད་འདི་རེད་བ། ད་རྦད་དེ་གཞོན་སྐྱེས་ཀྱི་ཀླད་པ་ལ་ད་རྦད་དེ་ཞེན་པ་བླུག་ཡས་རེད་བ། ད་ཀླད་པ་ལ་རྦད་དེ་འགྱུར་བ་གཞན་པ་བཏང་ཡས་ཀྱི་ཆེད་དུ། གཞོན་སྐྱེས་ཀྱི་ཀླད་པ་རྦད་འཁྲུད་བཅུག་ཡས་ཀྱི་ཆེད་དུ། པད་ཤག་གི་འདོད་རྔམ་སྤྲད། ཨ་ནི་ཁ་བསླུས་རྒྱག་དགོས་རེད་བ། ད་གཞོན་སྐྱེས་ཀྱི་ལྷག་བསམ་ལ་ཁ་བསླུས་རྒྱག་དགོས་རེད། གཞོན་སྐྱེས་ཀྱི་ཤེས་ཡོན་དེ་ཚོ་ཁ་བསླུས་བྱས་འགྲོ་དགོས་རེད། ད་ད་ལྟའི་གི་དུས་ཚོད་དེ་ལ་ཁོ་རང་གི་ད་ད་ལྟ་ལྟ་རྒྱུ་རེད། ང་ཚོས་གཞོན་སྐྱེས་དེ་ཚོའི་ནང་ལ་སོ་སོ་རང་ཉིད་ཀྱི་སྦྱངས་པའི་གི་ཡོན་ཏན་འདི་སོ་སོ་རང་ཉིད་ཀྱི་ཀླད་པའི་ནང་ལོགས་ལ་ཀླད་པ་འགུལ་སྐྱོད་རྒྱག་ཐུབ་པ། སོ་སོས་རང་ཉིད་ཀྱི་རང་མགོ་ཐོན་པའི་གི་ཀླད་པ་ཅིག་ཆགས་བསྡད་ཡོད་ན། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་གི་ཚོགས་འདུ་དེ་གྲོལ་བའི་རྗེས་ནས་སྐུ་ངོ་ཟླ་བ་ཚེ་རིང་གི་དམིགས་ཡུལ་ངན་པ་དེ་ལ་འགྲོ་གི་མ་རེད། དངོས་གནས་དྲང་གནས་ཀྱི་སྐུ་ངོ་ཟླ་བ་ཚེ་རིང་གི་འདི་གའི་ནང་ནས་ད་ལྟ་དམིགས་ཡུལ་གསུམ་ནང་ནས་མ་མཐའ་ས་ལས་གཞི་རིམ་མི་མང་གི་མངོན་འདོད་ཟེར་བཞིན་འདུག་ག་གཞི་རིམ་མི་མང་གི་མངོན་འདོད་འདི་ག་རེ་ཆགས་རེད། གཞི་རིམ་མི་མང་ཟེར་རྡ་རམ་ས་ལ་ཚོགས་འདུ་ཚོགས་པ་ཅིག་བཙུགས་ནས་སྐུ་ངོ་ཟླ་བ་ཚེ་རིང་འདི་གས་ཀྱི་མངོན་འདོད་ཡོད་ན་མེད་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་ཆེ་ཤོས་ཆབ་སྲིད་ཀྱི་སྡིངས་ཆ་ཆེ་ཤོས་དེ་གྲོས་ཚོགས་ར་བ་དེ་ངོ་རྒོལ་བྱས། གྲོས་ཚོགས་ར་བའི་གི་ནང་ལ་ཡོད་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་རྩ་མེད་བཟོ་གི་ཡིན་ཟེར་གི་རེད། ད་འདིའི་སྒང་ལ་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་དེ་ཚོས་བསམ་ཚུལ་བཏོན་བྱས་ནས་ཕལ་ཆེར་འདི་ལམ་ལྷོང་མ་ཡོང་བ་ཅིག་ངེས་པར་དུ་བྱེད་མདོག་ཁ་པོ་རེད་བསམ་གྱི་འདུག་ད་གཞོན་སྐྱེས་ཤེས་ཡོན་ཅན་གདན་དྲངས་ཡོད་ན། ཡིན་ནའི་སྐུ་ངོ་ཟླ་བ་ཚེ་རིང་གིས་གཞོན་སྐྱེས་ཤེས་ཡོན་ཅན་འདི་གའི་གང་གས་ལ་ཁ་ཤུགས་ཆེ་བའི་གི་མི་མང་པོ་ཅིག་བེད་སྤྱོད་བྱེད་དགོས་རེད། འབུམ་རམས་པ་གཅིག་གཅིག་འབུམ་རམས་ཡིན། མ་འབུམ་རམས་པ་ཡིན་སོང་། ཁོ་རང་གིས་ད་རྦད་དེ་འབུམ་རམས་པ་ཁོ་རང་རྦད་དེ་མང་ཐག་ཆོད་ཅིག་གདན་འདྲེན་ཞུས་ཀྱང་ཁོ་ཚོའི་སྒང་ལ་རྦད་དེ་ད་ལྟ་ནས་ཁོ་རང་ཁོ་ཚོའི་གི་བསམ་ཚུལ་དེ་ལ་ནི་སྣང་ཚུལ་རྫུན་མ་ཅིག་བསྐྲུན་ཀྱང་ཁོ་ཚོ་ཚང་མ་ཡོངས་སུ་རྫོགས་པ་སྣང་ཚུལ་དེའི་འོག་ལ་ཐིམ་བཅུག་ཡས་ཀྱི་ཉེན་ཁ་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་ཅིག་ཁོ་ཚོ་ལ་རག་མ་དྲག་བྱས་ནས། ད་ཡིན་ནས་གཞོན་སྐྱེས་ནང་ལོགས་ལ་སོ་སོ་རང་ཉིད་ཀྱི་རང་རྐྱ་འཕེར་བའི་གི་ཤེས་ཡོན་ཡོད་མཁན་ཡིན་པ་ཡིན་ན་འདི་ཚོ་ཚང་མ་དགག་ཐུབ་ཀྱི་རེད། དངོས་གནས་དྲང་གནས་འདི་ལ་དགག་བྱས་ནས་ཨ་ནི་གཞོན་སྐྱེས་རྣམ་པས་དངོས་གནས་དྲང་གནས་ཀྱི་དེང་དུས་ཀྱི་ཁྱད་ཆོས་དང་ལྡན་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་བཅོས་སྒྲིག་གསར་པ་ཡག་པོ་ཅིག་བྱེད་ཐུབ་ཡས་ལ་ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད་ད། ད་ད་ལྟ་ང་ཚོའི་གི་སྒྲིག་འཛུགས་འདི་ག་འདྲས་ཅིག་ནང་ལྷུང་འགྲོ་གི་རེད་ཟེར་བ་ཡིན་ན། ད་ཧ་ལམ་དཔལ་འབྱོར་གྱི་ཁ་མི་འདོམས། ཨ་ནི་ངོ་རྒོལ་བྱེད་མཁན་མང་ཐག་ཆོད་ཅིག་ལས། སྤྱི་ཚོགས་དེ་གའི་ནང་ལ་དེ་ལས་མི་མང་ལས་མང་བའི་གི་ཚོགས་པ་བཙུགས་ཡས་ཉེན་ཁ་ཆགས་བསྡད་པ་རེད་ད། ཚོགས་པ་མང་ཐག་ཆོད་ཅིག་བཙུགས་ནས། ད་ད་ལྟ་རེད། ད་མི་མང་ཚང་མས་དགོངས་པ་བཞེས་དགོས་ཡོད་ཀྱི་དུས་ཚོད་གསལ་བོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ང་ཚོའི་གི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཧ་ལས་པའི་གི་སྐྱོ། ད་རྦད་དེ་སྐྱོ་ཤོས་ཅིག་ཆགས་འགྲོ་གི་རེད། ད་བཙན་བྱོལ་སླེབས་ནས་ད་ལྟའི་གི་དུས་ཚོད་དེ་ལ་ག་རེ་ཟེར་ན། དཔལ་འབྱོར་གྱི་འགག་མ་ཐུབ་མ། དཔལ་འབྱོར་གྱི་ཡོང་ཁུངས་རྦད་དེ་འགག་ཚར་བ་རེད་ད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྦད་དེ་སྔོན་མ་ཡིན་ན་ གཞུང་འབྲེལ་གྱི་ཐོག་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་མི་སྣ་གང་ལ་གང་འཚམ་བཏང་ཐུབ་ཡོད་རེད། དཔེར་ན་ཨ་རི་ལ་སྔོན་མ་གི་དུས་ཚོད་ཅིག་ག་ལ་ཨ་རི་ལ་བཏང་ཐུབ་འདུག་ཨ། ད་དེ་ཅིག་ཁོ་རང་བཞིན་གྱི་ཆོས་ཉིད་དང་བསྟུན་པའི་ད་ཁོ་མི་ཁ་སྐོང་བྱས་ནས་འགག་པ་རེད། གཉིས་པ་དེ་ཁ་ན་ཌ་ལ་བཏང་ཡས་དེ་ད་གང་ལ་གང་འཚམ་ཅིག་བཏང་ཐུབ། ད་ད་ལྟ་ཨོ་སི་ཁྲུ་ལི་ཡ་ལ་བཏང་ཡས་དེ་ད་ལྟའི་གོ་བཅད་དེ་ཡོད་རེད་དེ། ཡིན་ནའི་ང་ཚོ་གི་འབྲེལ་བ་ཡག་པོ་བྱེད་མི་ཐུབ་བྱས། ད་ལྟ་མི་དེ་གའི་གང་གའི་འགག་དེ་ཡོད་རེད་ད། སྲིད་སྐྱོང་གསར་པ་སླེབས་ནས་ལོ་4་རྫོགས་འགྲོ་གི་ཡོད་རེད། མི་གཅིག་བཏང་ཐུབ་ཡོད་མ་རེད། ཡིན་ནའི་ཨོ་སི་ཁྲུ་ལི་ཡ་གི་བཅའ་ཁྲིམས་ཡིན་ནའི་རེད། ཨོ་སི་ཁྲུ་ལི་ཡ་གི་རྩ་ཁྲིམས་ཡིན་ནའི་རེད། རང་འཇགས་བསྡད་དེ་ཡོད་རེད། སྐྱབས་བཅོལ་ལེན་ཡས་ཀྱི། ཡིན་ནའི་ཁོ་རང་གི་སྤོབས་པ་འདང་གི་མེད་ཡིན་ན། ཁོ་རང་གི་ལས་ཀ་བྱེད་སྟངས་ཀྱི་འདང་གི་མེད་ཡིན་ན། བཀོད་སྒྲིག་བྱེད་སྟངས་ཀྱི་འདང་གི་མེད་ཡིན་ན། ཡང་མིན་ན་འབྲེལ་བ་བྱེད་སྟངས་ཀྱི་འདང་གི་མེད་ཡིན་ན། ཡང་མིན་ན་ཁོ་རང་གི་དེ་ཚོ་ལ་སྣང་བ་མ་བཏང་བཞག་པའི་གི་ལེན་གྱི་ཡོད་ན། འདིའི་རྐྱེན་པས་ཀྱི་ད་ལྟ་ད་མི་འགྲོ་མི་ཐུབ་བྱས་ནས་ད་ལྟའི་ལྷག་དེ་ཡོད་རེད་ད། དེ་རྒྱུ་མཚན་མང་དག་ཅིག་མཉམ་དུ་འབྲེལ་བསྡད་པ་བསྟན་གྱི་ཡོད་རེད། ག་རེ་ག་རེ་ཅན་ཟེར་ན་འདི་ད་དཔེ་དེ་མ་བཏང་མ་རེད། སྔོན་མ་སྲིད་སྐྱོང་ད་དང་པོ་ང་ཚོས་ཟམ་གདོང་རིན་པོ་ཆེ་ངོས་འཛིན་བྱེད་ཀྱི་འདུག་ཨ། ཟམ་གདོང་རིན་པོ་ཆེ་གང་ལ་གང་འཚམ་ཅིག་བཏང་ཡོད་རེད། ད་དཔེ་མང་པོ་ད་ཞེ་དྲག་བཏང་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་བློ་བཟང་སེང་གེའི་སྐབས་ལ་དཔེ་དེ་ཧ་ལས་མང་པོ་བཏང་ཐུབ་རེད། འདི་ག་རེ་ཟེར་ན་ཁོ་རང་གི་ཀླད་པས་འདང་ནས་དཔེ་དེ་འགྲོ་སྟངས་མང་པོ་ཅིག་ཀླད་པས་འདང་ནས་ཁོ་ཉམས་མྱོང་ད་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡས་ཀྱི་ཉམས་མྱོང་ཟེར་རེད། ཕྱི་རྒྱལ་ལ་ཕར་ཚུར་ལ་ཕྱི་རྒྱལ་གྱི་མི་སྣ་ལ་རྒྱུས་ལོན་ཡོད་པའི་གི་ཁོ་རང་གི་ཀླད་པས་འདང་རེད་ཟེར་རེད། གང་ལྟར་མི་མང་པོ་ཞེ་པོ་ཅིག་འགྲོ་ཐུབ་ཡོད་རེད། ད་ཨོ་སི་ཁྲུ་ལི་ཡ་ལ་མི་སླེབས་པ་དེ་གའི་གང་གས་ངས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ནས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་རིགས་ཀྱི་མི་རིགས་འདིའི་གི་མི་མང་པོ་ཅིག་ལ་མི་ཚེ་གི་མདུན་ལམ་ཆགས་འགྲོ་གི་ཡོད་རེད། དེ་བྱས་ཙང་ཨ་ནི་ངས་འདི་ཡག་པོ་ཅིག་ལ་མཐོང་གི་ཡོད་ཟེར་ནས་དེ་འདྲས་ཞུ་འདོད་བྱུང་སོང་། ཨོ་ཨེ་འདྲས་ཅིག་རེད། ད་འདི་ད་ལྟ་ཞོར་འཕྲོས་ལ་ཆགས་པའི་གི་སྐད་ཆ་རེད། ཨོ་ཨེ་འདྲས་འདྲ་ཅིག་སོང་ཙང་ད་ད་ལྟ་ང་ཚོས་གཙོ་བོ་དེ་ངས་བཤད་ས་དེ་རིང་གི་གཙོ་བོ་དེ་སྐུ་ངོ་ཟླ་བ་ཚེ་རིང་གི་རྒྱབ་མདུན་གྱི་ལས་ཀ་དེ་མཚམས་བཞག་དགོས་ཀྱི་ཡོད་པ་དེ་ལ་ཨ་ནི་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས་ཞུ་གི་ཡིན། ཨ་ནི་དེ་རིང་ནི་ང་མང་པོ་བཤད་ཡས་མེད། ཨ་ནི་མུ་མཐུད་ནས་རིམ་པས་རིམ་པས་རིམ་པས་ཡོང་ཆོག་གི་རེད། ཨ་ནི་རིམ་པས་རིམ་པས་དེ་བྱེད་ཀྱི་ཡིན། ཨ་ནི་ངས་ཐད་གཏོང་དེ་རྣམ་པ་ཚོ་ད་ལྟ་མི་མང་པོ་ཕེབས་ཤག་སྐུ་མཁྱེན་ཚང་མས་ཤེར་གང་མང་མང་བཏང་རོགས་བྱེད། ངའི་གི་སྐད་ཆ་དེ་དངོས་ཡོད་གནས་ཚུལ་ཞིག་ཡིན། དངོས་ཡོད་གནས་ཚུལ་དེ་ང་ཚོས་མི་མང་གང་མང་མང་ཅིག་གིས་མཁྱེན་རྟོགས་བྱུང་བ་ཡིན་ན་གང་མང་མང་ཅིག་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཨ་ནི་འཚམས་འདྲི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།